དེ་རིང་སྤྱི་ལོ་2025་ཟླ་དྲུག་པའི་ཚེས་16་ཉིན་གྱི་ཞོགས་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ཐའི་ལེན་དང་ཝེར་ནམ། བལ་ཡུལ། ཧི་མ་ལ་ཡའི་རི་རྒྱུད་གཙོས་བྱས་པའི་རྒྱལ་ཁབ་ཕྱི་ནང་ཀུན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་300་ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་སོང་། དེ་རིང་འདི་ཐོག་མ་དང་བཀྲ་ཤིས་བདེ་ལེགས་ཞུ་ཡིན་རྣམ་པ་ཚང་མ། དེ་རིང་འདི་གཙོ་བོ་དེ་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་མ་མཇལ་བ་བྱས་ཕལ་ཆེར་ལོ་ཁ་ཤས་ཕྱིན་སོང་། དེ་རང་ང་རང་ངོས་ནས་བྱས་ན་དེ་ནས་ད་གཙོ་བོ་དེ་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཟེར་ན་མིན་འདུག་རྒྱ་གར་ཧི་མ་ལ་ཡ་ནང་ལོགས་དེ་ད་ནཱ་ལེནྡྲ་སྲོལ་རྒྱུན་དེ་སྐྱབས་མགོན་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་ད་ལྟ་ཕྱག་ལས་གནང་ཚེ་ད་ཕལ་ཆེར་ལོ་6་ཡར་མར་ཞིག་འགྲོ་གི་ཡོད་པ་རེད། དེ་ཡིན་དུས་ད་དེ་རིང་དེ་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་ཅིག་དམིགས་བསལ་གྱི་ཅིག་ད་ཐུགས་བདེ་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཡ་ཅིག་སྙན་སེང་ཞུ་བ་ཡིན། བླ་སྤྲུལ་དགེ་བཤེས་མཁས་དབང་ཨ་ནི་གཞོན་སྐྱེས་ཚང་མ་ལ་དངོས་གནས་དྲང་གནས་བོད་བརྒྱུད་ནང་བསྟན་རིན་པོ་ཆེ་ལ་དད་མོས་ཡོད་པའི་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་འདིའི་ཐོག་དེ་མོས་མཐུན་བསམ་འཆར་མོས་མཐུན་གཅིག་གྱུར་གྱི་ཐོག་ནས་ཚོགས་པ་དེ་གཏན་འབེབས་བྱས། ཚོགས་པ་གཏན་འབེབས་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ད་དངོས་གནས་དྲང་གནས་བོད་ཀྱི་ཧི་མ་ལ་ཡའི་རི་ལྗོངས་ལ་ཡོད་པའི་དགོན་སྡེ་ཁག་དང་ཨ་ནི་སློབ་སྦྱོང་གི་བསྟི་གནས་དེ་གྱད་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་དགོན་སྡེ་དང་ཆ་མཚུངས་པ་ཅིག་གི་སློབ་སྦྱོང་ཚད་དང་ལྡན་པ་ཅིག་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། དེའི་ཆེད་དུ་ཨ་ནི་ཐོག་མ་འདི་ད་གལ་ཆེན་ཆེ་ཤོས་དེ་ནི་དེའི་གཞུང་གཅིག་གིས་ཅིག་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་ཨ་ནི་ཅིག་དེ་ཅིག་བྱུང་བ་ཡིན་ན་དེའི་ཚོད་ཀྱིས་ཨ་ནི་གདན་ས་ཚོ་གཞན་དག་དང་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་ལ་ཨ་ནི་རླབས་ཆེན་པོའི་ཧི་མ་ལ་ཡའི་གཙོ་བོ་མ་ཚད་པའི་བོད་ཀྱི་རྒྱ་གར་ནང་ལ་ཡོད་པའི་བོད་ཀྱི་ཆོས་སྡེ་ཆེན་པོ་གཞན་དག་ལ་ཨ་ནི་ཏན་ཏན་ཞབས་ཕྱི་ཞུ་ཐུབ་པ་ཡོང་གི་རེད་ཟེར་གྱི་ཨ་ནི་ལོ་ངོ་མང་པོ་ཞིག་ནང་ལམ་2018་ནས་བཟུང་སྟེ་18་ལོ་དེ་ཐོག་མ་རང་སྐྱབས་མགོན་རིན་པོ་ཆེ་མཐའ་མའི་ད་བཀའ་སློབ་ལྟར་གྱི་ངས་གལ་ཆེན་པོ་ཡིན་ད་ཟེར་གནང་བ་ཞིག་ནི་ད་ད་ལྟ་བར་དུ་བྱུང་བ་དེ་ནི་རྒྱ་གར་གཞུང་གི་ངོས་ནས་ཡག་ག་ཅིག་ལ་རྒྱ་གར་གཞུང་ཤེས་རིག་ལས་ཁུངས་ལས་ཚན་གྱི་ཁོངས་ནས་ཨོ་པན་སུ་ཀུལ་བྱས་ཏེ་ཨོ་པན་དེ་ཟེར་གྱི་འདུག་ཨ་ལ་ད་ལྟ་གུ་ཡངས་སློབ་དེ་ཟེར་གྱི་འདུག་སྡེ་ཚན་དེའི་ཁོངས་ལ་དེབ་སྐྱེལ་བྱེད་ཡ་ཅིག་ཁོ་རང་ཚོ་བོད་སྐད་བོད་ཡིག་ཡང་ན་བྷོ་ཊི་དེའི་ཐོག་ནས་མཚན་ཉིད་དང་རིགས་ལམ་དང་ནང་དོན་རིག་པ་ཨ་ནི་ནང་པའི་རིག་གནས་ལྔ་ཆ་ཚང་གི་སློབ་སྦྱོང་འཛིན་གྲྭ་12་བར་དུ་བྱེད་ཐུབ་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་དེང་དུས་ཀྱི་ཚན་རིག་དང་སྦྲགས་ཀྱི་བྱེད་ཐུབ་པ་ནི་དེ་ལ་ལག་ཁྱེར་སྤྲད་ཡ་དེ་བྱེད་ཆོག་པ་ཅིག་ཐུགས་སུ་འཁྱེར་སོང་སོང་། དེ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་དེ་དང་མཚུངས་པའི་སློབ་དེབ་ཅིག་དགོས་ཀྱི་རེད། སློབ་དེབ་ཡིན་དུས་ཨ་ནི་སློབ་དེབ་ང་ཚོས་ད་འཛིན་གྲྭ་12་བར་དུ་ཕྱོགས་སྒྲིག་བཟོས། ཕྱོགས་སྒྲིག་བཟོས་ཀྱི་དེ་རིང་ཡང་སྐྱབས་མགོན་རིན་པོ་ཆེར་ཕུལ་བ་ཡིན། ཕུལ་བ་ལ་བརྟེན་ནས་ད་ཕུལ་ནས་ད་ལྟ་བར་དུ་ད་ན་ནིང་དཔེར་ན་དེ་རྒྱ་གར་གཞུང་ངོས་ལེན་བྱས་ནས་ལོ་གཅིག་ཙམ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་སློབ་དེབ་དེ་བཟོས་པ་རེད། སློབ་དེབ་བཟོས་ནས་ཧ་ལམ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་བར་དུ་ད་དགོན་སྡེ་དང་སློབ་གྲྭ་35་ཅིག་ནས་དེ་སྙན་ཞུ་ཕུལ་བྱས་ད་སློབ་སྦྱོང་འགོ་ཚུགས་པ་རེད། དངོས་གནས་དྲང་གནས་ཧ་ལས་ཡག་གི་ད་ཚན་རིག་དང་ཨ་ནི་ནང་དོན་རིག་པ་རིགས་ལམ་ད་ནང་པའི་གཞུང་དང་མ་སོང་ཆ་ཚང་ཅིག་དེ་བྱས་ད་འཛིན་གྲྭ་12་བར་དུ་ཏག་ཏག་ཅིག་སླེབས་པ་ཡིན་ན་དེ་ནི་ཡར་མཐོ་རུ་མཐོ་རུ་མཐོ་རིམ་གྱི་ད་དངོས་གནས་དྲང་གནས་ཀྱི་ནང་པའི་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཨ་ནི་ཀོ་ལེཇ་བྱས་འགྲོ་བ་དང་མཐོ་རིམ་གྱི་སློབ་གྲྭ་འགྲོ་བ་བྱེད་ཡག་ལ་དུས་ཚོད་དེ་གྲ་སྒྲིག་བྱས་བསྡད་ཡོད། དེ་ནི་གལ་ཆེ་ཤོས་ཅིག་ལ་སྐྱབས་མགོན་རིན་པོ་ཆེ་དེའི་རྩ་བའི་ཅིག་ཐོག་མ་ནས་ཁོ་རང་རང་གི་བཀའ་གནང་ཡིན་ཙང་དགོངས་བསྡད་ཤག་དེ་ལ་བརྟེན་ནས་ཞེ་དྲག་གི་ཐུགས་དགྱེས་པའི་ཐོག་ནས་དངོས་གནས་དྲང་གནས་རླབས་ཆེན་པོའི་ཞེ་དྲག་གི་དངོས་གནས་དྲང་གནས་ཁྱེད་རང་ཚོ་ལས་ཀ་ཆེན་བྱེད་ཆགས། དངོས་གནས་དྲང་གནས་པའི་བསྟན་པ་དང་འགྲོ་བ་ཕན་ཡག་ཅིག་བྱེད་ཆགས་དེ་མི་སྲིད་པའི་དགའ་པོ་ཡོད། ཐུགས་སྨོན་ཡོད། ཁྱེད་རང་ཚོ་ཧུར་ཐག་པ་དང་གནང་རོགས་གནང་ཐུགས་སུ་གསུངས་སོང་། ཐུགས་རྗེ་གནང་། जुले, मैं लद्दाख से हूँ और मेरा नाम रिग्जिन आमो है। मैंने recently UPSC civil services में मेरा सिलेक्शन हो गया था। इसके लिए I came to seek the blessings of His Holiness the Dalai Lama और अंदर जाके बहुत ही सरियल एक्सपीरियंस था। I got to see him, I got to seek his blessings and I am very grateful. Thank you so much to the office of His Holiness Dalai Lama for making this possible. बहुत ही सरियल था, बहुत, मैं बता ही नहीं सकती। It was very surreal. I am very grateful. मैं बहुत बहुत ब्लेस्ड फील कर रही हूँ। ང་ཝེད་ནམ་བཙུན་མ་ཟླ་བ་དོན་བསྟན་འཛིན་འཆི་མེད་ཡིན། ང་ལོ་17་རེད། ཨ་ནི་མཚན་ཉིད་སློབ་གྲྭ་ལ་ཨ་ནི་སློབ་སྦྱོང་བྱས་པ་ཡིན། ད་ལོ་མཐར་གྱི་རེད། མཚན་ཉིད་སྦྱངས་ཚར་བ་ཡིན་ན་ཨ་ནི་བོད་སྐད་ནས་ཨ་ནི་ཝེད་ནམ་སྐད་གཞུང་དང་དཔེར་ན་འགོ་བཙུགས་པ་བསྡུས་གྲྭ་བློ་རིག་ཨ་ནི་རྟགས་རིགས་ཨ་ནི་གཞུང་རིམ་བཞིན་ནས་གཞུང་དེ་དེ་ཨ་ནི་བསྒྱུར་ཡག་དེ་འདྲ་ཅིག་འཆར་གཞི་ཡོད། ཨ་ནི་དེ་རིང་ཞོགས་ཀས་རྒྱལ་བ་རིན་པོ་ཆེ་ལ་དེབ་བཞི་སྤྱན་འབུལ་ཕུལ་ཡིན། འདི་ནང་ལོགས་ལ་ཨ་ནི་བསྡུས་གྲྭ་སྟོད་སྨད་གཉིས་བཅས་ཨ་ནི་བློ་རིག་བཅས་ཨ་ནི་སེམས་སེམས་བྱུང་ཨ་ནི་སྤྱན་འབུལ་ཕུལ་བ་ཡིན། ཨ་ནི་དཔལ་ལྡན་ལྷ་མོ་ཐང་ཀ་མཉམ་དུ་ཅིག་ཕུལ་བ་ཡིན། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་གནང་སོང་། མ་འོངས་པ་ལ་ན་གལ་ཆེ་ཤོས་དེ་ཨ་ནི་གཙོ་བོ་བོད་སྐད་ནས་ཨ་ནི་ཝེད་ནམ་སྐད་ལ་ཨ་ནི་གཞུང་ཆེན་ཨ་ནི་མཚན་ཉིད་ཀྱི་དེབ་དེ། མཚན་ཉིད་ཀྱི་དེབ་དེ་ཨ་ནི་ཝེད་ནམ་སྐད་ལ་བསྒྱུར་ཐུབ་པ་ལ་རེད། ཨ་ནི་འཆར་གཞི་གཙོ་བོ་དེ་ཡིན། ཨ་ནི་གཞན་དག་ཞོར་ལ་ཡང་ ཨ་ནི་ད་གང་ཐུབ་ཐུབ་ཨ་ནི་བསྟན་པའི་ཞབས་འདེགས་ཞུ་ཡ་དེ་འདྲ་ཅིག། मैं अभी लद्दाख से बहुत ही emotional, like I am blessed beyond words, क्योंकि मैंने पहले जब दलाई लामा हमारे स्कूल में आए थे, तब उस दिन मेरा स्कूल मिस हो गया था। तब से मेरे अंदर एक रिग्रेट था कि मैं उस दिन स्कूल नहीं जा पाई। And then it was my dream to meet His Holiness, so I am blessed beyond words. First तो live long His Holiness, खुद के लिए क्या है कि His Holiness ज़्यादा जिए, so that the world will be more peaceful. And other than that, I prayed for all the sentient beings and for my family. ནུབ་རི་བོད་ཀྱི་ས་མཚམས་ལ། ནུབ་རི་ཟེར་ནས་ང་ཚོ་མ་ནི་སུ་རི་ཀྱང་ཡིན་མ་འདུག་དེ་ནས་སླེབས་རེད། དེ་ནས་རྒྱལ་བ་རིན་པོ་ཆེ་དེ་ནས་ཞལ་ལག་ལ་དེ་ནས་ལམ་ལ་མཇལ་ཡ་དེ་ཚང་དང་པོ་རེད། རྒྱལ་བ་རིན་པོ་ཆེ་མཇལ་བ་ཙམ་ནས་ང་ཚོ་སུ་ཡང་དེ་ནས་སྨྲ་མ་ཤེས་པ་དེ་ནས་ཚོར་བ་ཅིག་དེ་ནས་དེ་ཚོ་བྱུང་སྐད་དེ་པ་སྨྲ་མ་ཤེས་པ་ཅིག་ང་ཚོ་དོ་ག་ནས་རེད། ཐེངས་མ་དང་པོ་ཡིན། སྔོན་མ་ཅིག་ཡོང་ཡིན། ཨ་ནི་ཐོ་ཐེབས་མེད་ནས་ཨ་ནི་མཇལ་ཁ་རག་མ་སོང་ལ། ཨ་ནི་ད་ལྟ་ཡོང་ཡིན། མཇལ་ཁ་ཡག་པོ་རག་སོང་། ཚོར་བ་དཔེ་ཡག་པོ་བྱུང་། ཁོ་རང་ང་རང་ཤི་ན་ད་རང་བསོད་ནམས་བསགས་སོང་བསམ་སོང་། དཔེ་ཡག་པོ་བྱུང་། ཁོ་ཚོ་སྐུ་ཚེ་བརྟན་པར་ཐལ་ཟེར་གྱི་རེད། སྐུ་ཚེ་ཁྱེད་རང་ཚོ་བརྟན་པར་ཐལ། རྣམ་གཡོ་ཆུང་ངུ་སྤྱན་རས་གཟིགས་ལ་བསྟན་འཛིན་རྒྱ་མཚོ་གཤེགས་པའི་སྲིད་དུ་བར་དུ་བརྟན་གྱུར། ཚོར་བ་ཧ་ལས་པ་ཧང་སང་ཡ་གི་བསོད་ནམས་ཆེན་པོ་དང་གཞན་དང་དེ་བསོད་བདེ་ཆེན་པོ་སོང་ཡོད། ངའི་ཉི་མ་བསྟན་འཛིན་རེད། ཨ་ནི་ང་ཊོ་རོན་ཊོ་ཁེ་ན་ཌ་ནས་ཡིན། ཚོར་བ་འདི་ངའི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་ཚོར་བ་འདི་ངའི་སྐྱིད་པོ་འདུག་ཨ་ནི་འདི་མཇལ་ཁ་འདི་གོ་སྐབས་རག་ངའི་བསོད་ནམས་ཆེན་པོ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་མ་འོངས་པ་ང་རང་ག་ཚོད་ཐུབ་ཐུབ་དང་མི་ལ་ཡག་པོ་བྱེད་ཐུབ་ཡ་དང་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཐུབ་ཡ་དང་གང་ཡིན་ན་མི་ལ་ཞུ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་གོང་ས་མཆོག་སྐུ་ཚེ་ཁྲི་ཚོ་ཉིས་བརྒྱ་བརྟན་པར་ཤོག་ཨ་ནི་བོད་ཀྱི་དཀའ་ངལ་འདི་མྱུར་དུ་སེལ་ཐུབ་པར་ཤོག་འདི་ནང་བཞིན་ད་འཛམ་གླིང་ཚང་མ་ནང་ལ་དཀའ་ངལ་མང་པོ་ཡོད། འདི་ནང་བཞིན་དཀའ་ངལ་ཚང་མ་འདི་སེལ་ཐུབ་པ་གི་སྨོན་ལམ་ཡོད། ངའི་མིང་ཚེ་དབང་ཡིན། ང་ཚོ་བལ་ཡུལ་ཙུམ་ནས་ཡིན། བལ་ཡུལ་ཙུམ་ནས་ཡིན། ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ལ་གཙོ་བོ་ངེད་ཀྱི་ད་ལྟ་རོགས་པ་ཕྱག་རོགས་བྷ་རད་ཟེར་ཁོ་རང་མིང་ལ། ཁོ་རང་སློབ་གྲྭ་སློབ་སྤྱི་རེད། ཨ་ནི་ཁོ་རང་མིང་ལ་སུ་རེན་དྲ་ཟེར། ཁོ་རང་ཚོ་ནམ་རྒྱུན་སློབ་གྲྭ་ཁག་དང་ད་ལྟ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ད་ལྟ་Seed Learning ལ་དེབ་ཅིག་འདུག་དེ་གའི་ཐོག་ལ་ང་ཚོ་ཐབས་ཤེས་གཏང་གི་ཡོད། ཁོ་རང་གི་གཙོ་བོ་བྷ་རད་ཀྱི་བརྒྱུད་བྱས་ཁོ་རང་གི་སློབ་གྲྭ་ལ་ད་ག་རང་ནང་ཆོས་ངོ་སྤྲོད་དང་བཅས་པ་བྱས་བྱས་ནི་དེ་འདྲའི་རེ་ཞིག་གོ་སྐབས་རག་གི་རེད་དྲན་བྱས་ནི་ད་ལན་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བའི་གཙོ་བོ་དེ་འདྲ་བྱས་ནི་ད་ལན་དམིགས་བསལ་གྱི་first time འདྲ་བོ་རེད། ཁོ་རང་ཚོ་ཚར་དང་པོ་འདྲ་བོ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་དཔེ་དགའ་བོ་བྱུང་ཞིག་ཁོ་རང་ཚོ། ལགས་སོ། རྒན་ལགས། ཨ་ནི་ག་བ་ནས་ཕེབས་ཡ་མེད། ང་ངོ་སྤྲོད་ཅིག་གནང་དང་། ལགས་སོ། ང་ཚོ་དེ་བལ་ཡུལ་ཀཏ་མན་ཌུ་བྱས། ཀཏ་མན་ཌུ་བྱས་ནི་ག་ཚོད་མི་མང་ཚོ་དེ་ཚོ་མི་མང་ཚོ་ང་ཚོ་པ་ཏན་དང་ད་ལུང་པ་སོ་སོ་དང་གང་ག་བལ་པོ་རེད་ལ། ང་ཚོ་ཨ་ནི་ས་ཆ་ང་ཚོ་སེར་སྨད་གྲྭ་ཚང་ནས་ནི་དགེ་བཤེས་ཐོན་ཟིན་པ་ང་ཚོ་ང་དང་ཨ་ནི་ང་ཚོ་དེ་རོགས་པ་ང་ཚོ་དགེ་བཤེས་གཉིས་བྱས། ཨ་ནི་དགེ་བཤེས་མ་ཐོན་ཚར་མཁན་ཨ་ནི་བལ་པོ་རྣམ་པ་དང་ཨ་ནི་བླ་མ་རྣམ་པ་དང་ཨ་ནི་དེ་འདྲ་དེ་བལ་པོ་ཚོ་ཁ་སང་ཁ་སང་ཨ་ནི་ད་ནང་པ་ཚང་མ་རྐྱང་རྐྱང་བྱས། དེ་འདྲ་ཡོད་དུས་ད་དེ་སྐྱབས་མགོན་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ད་ཅིག་ཅིག་དད་པ་དག་སྣང་བྱེད་པའི་ཞུ་ཅིག་དེ་སེམས་ལ་ཡོད་པ་ཞིག་ལ་ཡང་ཅིག་ཕར་ཚུར་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱས་ཡོད་དུས་ད་སེམས་ལ་དེ་སྔ་མ་ནས་ད་ཅིག་སེམས་ལ་བཞག་བཞག་ཡིན་ཙང་གི་དེ་ལ་ད་ཅིག་ཕྱག་རོགས་གནང་རོགས་ཞེས་ཞུས་ཟེར་ལ། དེ་ནས་འགྲོ་མང་པོ་ངོས་ནས་འདི་ཞུས་སོང་། འདི་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་དགོས་དམིགས་བསལ་གཙོ་བོ་དེ་ག་རེ་ཟེར་ན། ད་ནང་པའི་གི་ད་འཛམ་གླིང་ལ་འདུ་ཤེས་ཆ་བཞག་པ་ཡིན་ན་ད་འཛམ་གླིང་གི་ད་ནང་པའི་གི་ནང་པ་ཙམ་མིན་པའི་གི་ཨ་ནི་འཛམ་གླིང་གི་རྒྱན་ལྟ་བུ་ཅིག་ད་ངོས་འཛིན་ལྟ་བུ་ཅིག་ཅིག་ཞུ་གི་ཡོད་ལ། འདི་ཡིན་ཙང་ཅིག་མི་མང་རྣམ་པ་ཚོ་དེ་མ་ཞུ་གི་ཡོད་ཙང་འདི་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་མཇལ་ཁ་རག་པ་ཡིན་ན་དེའི་ལ་ད་ཅིག་སེམས་ནང་ད་ཅིག་དགའ་སྤྲོ་དགའ་སྤྲོ་ཡོང་ཡ་དང་སེམས་ལ་ཅིག་དད་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཅིག་བཀའ་སློབ་དེ་འདྲ་ད་རེས་ད་མ་ཎི་ལུང་དང་ང་ཚོ་ཆ་ཚང་ལ་མ་ཎི་ལུང་གནང་སོང་བ་ལ། མ་ཎི་ལུང་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་གིས་ད་ང་ཚོ་གི་ནང་པའི་ཆོས་ལ་ད་ཅིག་གོ་རྟོགས་སྤེལ་དང་ནང་པའི་ཆོས་ལ་ད་ཅིག་རྗེས་སུ་འབྲང་ཡག་གི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་རྗེས་སུ་འབྲང་ཡག་གི་ཐོག་ལ་ང་ཚོ་ཆ་ཚང་ལ།